པཎ་ཆེན་ལགས་རིན་པོ་ཆེ། ཁྱེད་ཉིད་དག་ཞིང་དུ་ཕེབས་ནས་མི་ལོ་30་ཕྱིན་སོང་། མི་ལོ་30འི་རྗེས་ཀྱི་དེ་རིང་ང་ཚོའི་མཆོད་མེ་ཡི་འོད་སྣང་ཁྲོད་ནས་བྱིན་རླབས་ཀྱི་འོད་ཟེར་འཕྲོ་བའི་ཁྱེད་ཀྱི་སྐུ་པར་མཇལ་བྱུང་། ཕ་མེས་ཚོའི་གཏམ་རྒྱུད་ཁྲོད་ནས་ཁྱེད་ཀྱི་མཛད་བཟང་ཐོས་བྱུང་། རླབས་ཆེ་བའི་སྐྱེས་བུ་ལགས། དག་ཞིང་ནས་སྤྱན་ཆབ་མ་གཏོང་རོགས། གཤམ་ནས་ཡིན་གྱི་ན། སློབ་མ་ཆུང་ཆུང་བསྟན་འཛིན་སྨོན་སྐྱིད་དང་བསྟན་འཛིན་བློ་བཟང་། བློ་བཟང་བཅས་ཀྱིས་རྣམ་པ་ཚོ་ལ་སྙན་ངག་ཟིག་གྱེར་འདོན་རྒྱུ་རེད། ཚང་མས་དགའ་བསུ་གནང་རོགས། ཧ་ལོ། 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 ཁོ་ཚོ་མི་གཅིག་གཅིག་གིས་སྐྱོར་གི་ར། ད་འདི་ཞིག་དགོས་ར། བློ་བཟང་རེད། བློ་བཟང་ར། ངའི་བློ་བཟང་རེད། ཁོ་ཡི་བློ་བཟང་རེད། དེ་འགྲིག་ས་རེད། I have a stand. So we have to say this after our whole After I finish this. No, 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 but first. I know, I know, I know. How we start? We start. No, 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 but look, look. Look, look, look. Hello? Hello? Shit. Okay. Do I start now? Yeah. པཎ་ཆེན་རིན་པོ་ཆེ་ལགས། ང་ནི་བྱིས་པ་ཆུང་ཆུང་ཞིག་སྟེ། གངས་རིའི་མཛེས་སྡུག་གིས་སྤྲས་པའི་གངས་ལ་མེ་ཏོག་ཆུང་ཆུང་རེ་རེ་ཡིན། ངས་གངས་རིའི་མཛེས་སྡུག་ལས་པཎ་ཆེན་རིན་པོ་ཆེ་དྲན་བྱུང་། ངས་གངས་ཆུ་ཡི་དྭངས་གཙང་ལས་པཎ་ཆེན་རིན་པོ་ཆེ་དྲན་བྱུང་། ཁྱེད་ཀྱིས་ང་ཚོའི་ཆེད་དུ་བཞག་པའི་ཞབས་རྗེས་རེ་རེར་འོད་སྣང་གིས་ཁེངས་ཡོད་ལ། ཁྱེད་ཀྱིས་ང་ཚོའི་ཆེད་དུ་བཞག་པའི་བཀའ་གསུང་རེ་རེར་སྙིང་སྟོབས་ཀྱིས་ཁེངས་ཡོད། ཀྱེ་ཀྱེ། པཎ་ཆེན་རིན་པོ་ཆེ་ལགས། ཁྱེད་ཉིད་ལྷ་ཡུལ་དུ་ཕེབས་པ་ནས་བཟུང་། ཁྱེད་ཉིད་དག་ཞིང་དུ་གཤེགས་པའི་རྗེས། མི་ཡུལ་ལ་མུན་པས་ཁེངས་ཤིང་། གངས་ལྗོངས་འདི་དྲན་གདུང་གིས་མནར། པཎ་ཆེན་ལགས་རིན་པོ་ཆེ། ང་ཚོས་ཁྱེད་ཉིད་དྲན། པཎ་ཆེན་རིན་པོ་ཆེ་ལགས། ཁྱེད་ཉིད་དག་ཞིང་དུ་ཕེབས་ནས་མི་ལོ་30་ཕྱིན་སོང་། མི་ལོ་30་རྗེས་ཀྱི་དེ་རིང་། ང་ཚོའི་མཆོད་མེ་ཡི་འོད་སྣང་ཁྲོད་ནས། བྱིན་རླབས་ཀྱི་འོད་ཟེར་འཕྲོ་བའི་ཁྱེད་ཀྱི་སྐུ་པར་མཇལ་བྱུང་། ཕ་མེས་ཚོའི་གཏམ་རྒྱུད་ཁྲོད་ནས་ཁྱེད་ཀྱི་མཛད་བཟང་ཐོས་བྱུང་། རླབས་ཆེ་བའི་སྐྱེས་བུ་ལགས། དག་ཞིང་ནས་སྤྱན་ཆབ་མ་གཏོང་རོགས། ང་ཚོ་ནི་སྐལ་བཟང་བདེ་ཆེན་ཕོ་བྲང་ནང་གི་མེ་ཏོག་རྐང་རེ་ཡིན་པས། རང་ཉིད་ལ་ཡོད་པའི་མཛེས་སྡུག་ཡོད་ཚད་མཐོ་རུ་བཏེགས་ཏེ། ཁྱེད་ལ་རྗེས་དྲན་གྱི་མཆོད་པ་ཕུལ། ཁྱེད་ཀྱི་བཀའ་གསུང་སེམས་ལ་བཟུང་ནས། ང་ཚོས་གངས་ལྗོངས་ལ་ལེགས་སྐྱེས་ཕུལ་ཆོག་པཎ་ཆེན་ལགས་རིན་པོ་ཆེ། ང་ཚོས་ཁྱེད་ཉིད་དྲན། པཎ་ཆེན་ལགས། པཎ་ཆེན་ལགས་རིན་པོ་ཆེ། ཁྱེད་ཀྱིས་མུན་ནག་གི་དུས་རབས་བརྒལ་ཐེངས་རེ་རེ། དཀའ་ངལ་ལ་ཞུམ་པ་མེད་པར་མདུན་དུ་སྐྱོད། གངས་ལྗོངས་སྐྱོང་བའི་སེམས་དཔའ་ཁྱེད་ཀྱིས། ཞབས་ཀྱིས་ས་གཞི་མནན་ཞིང་ཕྱག་གིས་ནམ་མཁའ་བཀྱགས། ཁྱེད་ཉིད་ཧི་མ་ལ་ཡའི་གངས་རི་དང་འདྲ་བར་གཡོ་བ་མེད་པར་བརྟན་པོར་བསྒྲེངས་ཏེ། མ་ཎི་ཡིག་དྲུག་གི་འོད་ཟེར་ལ་བརྒྱུས་པའི་གནའ་བོའི་མི་སྡེ་ཞིག་ཐབས་ཀྱིས་བསྐྱངས། འཇིག་རྟེན་ལ་མུན་པས་ཁེངས་དུས། ཁྱེད་ཉིད་འོད་ཟེར་སྟོང་ལྡན་གྱི་ཟླ་བ་ཡིན་ལ། མི་ཡུལ་ལ་གྲང་ལྷག་དགོས་དུས། ཁྱེད་ཉིད་དྲོ་སྣང་འབུམ་ཕྲག་གིས་བརྒྱུས་པའི་ཉི་མ་སེར་པོ་ཡིན། ཀྱེ་ཀྱེ། པཎ་ཆེན་ལགས། རིན་པོ་ཆེ། ཁྱེད་ཀྱི་བཀའ་དྲིན་ལས་ང་ཚོའི་མེས་པོ་ཚོའི་སྙིང་སྟོབས་མཐོང་ཐུབ་ལ། རང་ཉིད་འོད་ཟེར་སྟོང་ལྡན་གྱི་ལོ་རྒྱུས་ཡོད་པའི་མི་རིགས་ཤིག་གི་ཕྱི་རབས་པ་ཡིན་པ་རྟོགས། སངས་རྒྱས་སྟོང་གི་ཕོ་ཉ་ལགས། ཁྱེད་ཉིད་གང་དུ་བཞུགས་ཡོད་ལགས། ང་ཚོ་མི་རབས་གསར་བ་རྣམས་དེ་རིང་འདིར་ལངས་ཏེ། ཁྱེད་ཀྱི་བཀའ་དྲིན་དྲན་པའི་སྙན་ངག་གྱེར་བཞིན་ཡོད། ཁྱེད་ཉིད་རྗེས་སུ་དྲན་ཏེ་རྟོགས་བརྗོད་ཀློག་བཞིན་ཡོད། རིན་པོ་ཆེ། ཁྱེད་ཀྱིས་དག་ཞིང་ནས་གསན་བྱུང་ངམ། ང་ཚོ་ཁྱེད་ཉིད་དྲན་ཞིང་ཁྱེད་ཉིད་གླེང་། པཎ་ཆེན་ལགས། རིན་པོ་ཆེ། ང་ཚོ་ཁྱེད་ཉིད་དྲན།